འཇམ་དང་འཇམ་དབྱངས་གོང་གྲགས་དཔལ་ལྡན་གཉིས་ཀྱིས་འདུ་སྒོ་ཕུག་གི་རྒྱབ་ནས། ནེ་པ་ལ་ལ་སྒོར་མོ་1000་རེ་འབྱོར་དགོས། བཀའ་དྲིན་ཆེ། འཇམ་དང་འཇམ་དབྱངས་དང་གོང་གྲགས་དཔལ་ལྡན་གཉིས་འགྲན་དུ་ཚུད་ནས་ཉམ་ཐག་གི་ནེ་པ་ལ་སྒོར་མོ་1000་དེ་ལ་ལ་འབྱོར་དགོས། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཨོ། གོང་གྲགས་དཔལ་ལྡན་འཇམ་དང་འཇམ་དབྱངས་ནས་ཕི་གེ་བྱས་ཏེ་ནེ་པཱལ་རྒྱབ་སྐྱོར་བྱས་ཏེ། འཇམ་དང་འཇམ་དབྱངས་ཀྱིས་ནེ་པཱལ་རྒྱབ་སྐྱོར་བྱས་ཏེ། ཨོ། ངའི་ནེ་པཱལ་ལག་ནང་རྒྱ་ཆེན་པོ་སྒོར་མོ་1000་བཀའ་དྲིན་ཆེ། ཨོ། ཚང་མ་འདི་དེ་རྒན་གོང་གྲགས་དཔལ་ལྡན་དང་རྒན་འཇམ་དང་འཇམ་དབྱངས་གཉིས་ཀྱི་འགྲན་བསྡུར་རྒྱག་ཡིན་ས་གི་སྒོར་མོ་1000་དེ་ང་ལག་ལ་ཕོག་བྱུང་། དེ་ནས་ཁོ་གཉིས་ཀྱིས་ནེ་པ་ལ་སྒོར་མོ་1000་རེ་བརྒྱ་ཆ་འོ་ཞིག་དེ་ང་ལག་ལ་འབྱོར་བྱུང་། དེ་རྒན་བཀའ་དྲིན་ཆེ། དེ་སྐུ་དྲིན་ཆེ། དེ་ཁ་དྲོ་གི་ཚེ་རིང་གི་རྒན། ཨོ། གོང་གྲགས་དཔལ་ལྡན་དང་འཇམ་དང་འཇམ་དབྱངས་གཉིས། ཨོ། འགྲན་དུ་རྒྱག་ལས་དོན་གཉིས་སྒོར་མོ་1000་ནེ་པ་གི་ལག་ལ་འབྱོར་བྱུང་། ནེ་པ་ལ་བཀའ་དྲིན་དང་ཤོང་ལྡན་འདི་རོགས་བྱུང་། ཁ་དྲོ་ཚེ་རིང་ལོ་བརྒྱ། ཨོ། 2026ལོ་རྒྱ་ཟླ་བདུན་པ་གི་རྒྱ་ཚེས་3ལ་དགོང་མོ་ལ་རྒན་འཇམ་དབྱངས་དང་རྒན་གོང་གྲགས་དཔལ་ལྡན་གཉིས། ཨོ། འགྲན་བསྡུར་རྒྱག་ནས། ཨོ། ཉམ་ཐག་གི་ནེ་པ་ལ་རོགས་པ། ཨོ། 2026རྒྱ་ཟླ་བདུན་པ་ཚེས་པ་4ལ། ཨོ། ཉམ་ཐག་གི་ནེ་པ་ལ། ཨོ། སྒོར་མོ་1000ལག་ལ་འབྱོར་དགོས། ཁ་དྲོ་ལོ་བརྒྱ། ངོ་མ་བཀའ་དྲིན་ཆེ། ཉིན་གུང་རུབ་དེ་ནས་བཀའ་དྲིན་ཆེ། ཨོ། ཁ་སོ་ནས་ཀྱི་མ་ན་ཧུ། ས་ཁ་སོང་ས་བཀྲ་ཤིས་ཡོད་ཁ་བདེ་ས་དོན་གྲུབ་རྒན་རྣམ་པ་གཉིས། ཁྱེད་ནི་གོང་གྲགས་དཔལ་ལྡན་དང་འཇམ་དང་འཇམ་དབྱངས་གཉིས་དྲ་ཐོག་ལ་འགྲན་བསྡུར་བྱས་ཡོང་འདུག་དེ་ལ་ཡང་དེ་ཁོ་གཉིས་སུ་ཕམ་ན་ནེ་པ་ལ་1000་རེ་ཡིན་གྱི་བཤད་ཡོད་ཟེར་འདུག་དེ་ནི་འཇམ་དང་འཇམ་དབྱངས་ཁོས་འདི་སྒོར་མོ་1000་ཡིན་འདུག་དེ་རིང་ང་ལ་ནེ་པ་ཁྱེད་ལ་ཁྲིད་འདི་བྱེད་དགོས་ཟེར་བའི་བཀའ་ཞུ། ཨོ་ཡ་ཚེ་རིང་ལོ་ཡ་བཀའ་དྲིན་ལོ་ཡ་བཀའ་དྲིན་ཆེ། འཇམ་དང་འཇམ་དབྱངས་ལོ་ལ་སྒོར་མོ་1000་རེ་འབྱོར་བྱུང་། ཚེ་རིང་བཀའ་དྲིན་ཆེ། ཨོ། དགོང་མོ་བདེ་ལེགས། ཚེ་རིང་གི་ལོ་བརྒྱ་རྒྱ་ང་འཇམ་དང་འཇམ་དབྱངས་འདི་ཅི་ཡོང་ཡ་གོང་གྲགས་དཔལ་ལྡན་གཉིས་ཀྱི། ཨོ། ཉམ་ཐག་པའི་ནེ་པ་ལ་རོགས་པ་རྒྱ་ཆུང་བཟོ་གི་སྒོར་མོ་1000་ལག་ལ་འབྱོར་བྱུང་། ཨོ། དེ་ལ་ཁྱེད་གཉིས་ཚེ་རིང་ལོ་བརྒྱ་ནད་མེད་བཀྲ་ཤིས། རོགས་པ་རྒྱ་ཆུང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཡིན། ཨོ། ཁྱེད་གཉིས་མི་ཚེ་ལ་སྡུག་འོང་མ་རེད་ཞེས་སྨོན་ལམ་ཕུལ། ཨོ། ཁྱེད་གཉིས་ད་འོ་ད་ཟིན་གི་དེ་ཨོ་ད་དུ་ད་ལ་ད་ལས། ཨོ། ཁྱེད་གཉིས་དཀོན་མཆོག་གསུམ་གྱི་སྐྱབས་འགྲོ་གི་སྨོན་ལམ་ཕུལ། རོགས་པ་རྒྱ་ཆུང་བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚེ་རིང་ལོ་བརྒྱ་ནད་མེད་བཀྲ་ཤིས། གོང་གྲགས་དཔལ་ལྡན་དང་འཇམ་དང་འཇམ་དབྱངས་གཉིས་འགྲན་བསྡུར་བྱས་ནས། ཨོ། འཇམ་དང་འཇམ་དབྱངས་ཀྱི་ནེ་པ་ལ་ལ་སྒོར་མོ་1000་ཙམ་འབྱོར་དགོས། སྐུ་ཚེ་རིང་། བཀའ་དྲིན་ཆེ། བྱམས་དང་སྙིང་རྗེ་ལྡན་པའི་འཇམ་དང་འཇམ་དབྱངས་ལགས་དང་དེ་གོང་གྲགས་དཔལ་ལྡན་གཉིས་ཀྱིས་དྲ་ལམ་ཁ་ནས་འགྲན་བསྡུར་བྱས་ནས། དེ་སྒོར་མོ་ཁ་གི་བཞག་བཞག་པ་དེ་སྒོར་མོ་ནེ་པ་རོགས་རམ་བྱེད་ཀྱི་ནང་ནས་སྒོར་མོ་1000་ཕར་ལོག་ཚེ་ནེ་པ་ལོག་ཚེ་ཞིག་ལག་ལ་ད་འབྱོར་བྱུང་། ཕྱི་ཟླ་བདུན་པ་ཕྱི་ཚེས་5ནས་ནེ་པ་ལ་སྒོར་མོ་1000་གི་རོགས་རམ་བྱས་སོང་། ད་བཀའ་དྲིན་ཆེ། ཐུགས་རྗེ་ཆེ། གྲངས་མེད་ཞུ་རྒྱུ་ཡོད། རྒན་འཇམ་དང་འཇམ་དབྱངས་ལ་ནེ་པ་ད་ལྟ་སོ་ཁྲི་འདི་ལ་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ང་ནེ་པ་ཞིག་བོ་ཡིན། ཡག་ཤོས་ཡག་ཤོས།